འོ་དེ་ལྟ་བུའི་སྒོ་ནས་ད་བཀའ་དྲིན་དྲན་པ། གཞན་ཡང་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་གསུངས་ཏེ་ཅིག་ང་རང་ཚོ་ལ་ཡང་ཧོབ་ཧོབ་ལ་ཡང་ཅིག་སེམས་ལ་གཞན་དང་མི་འདྲ་བའི་ཅིག་ཡང་འགྱུར་བ་ཡོང་བསྡད་ཡ། ཅིག་སྙིང་རྗེ་ཡོང་བསྡད་ཡ་འདྲ་བོ། ཅིག་དད་པ་ཡོང་བསྡད་ཡ་འདྲ་བོ། ཅིག་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཅིག་བསམ་བློ་རུ་ཅིག་ཡང་སྐབས་རེ་བའི་ཡོང་བསྡད་ཡ་རུ་དེ་འདྲའི། ཉམས་ཀྱི་གློ་བུར་ལ་ཅིག་ཡོང་བསྡད་ཡ་རུ་ཚོ་གྲས་མང་པོ་ཅིག་བླ་མས་བྱིན་གྱིས་བརླབས་པ་དེ་འདྲའི་ཐོག་ནས་ཡང་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། འོ་ཡ་ད་དེ་ལ་སོགས་པའི་ཨ་ནི་དྲིན་དྲན་པའི་ཐོག་ནས་ད་ཨ་ནི་གུས་པ་སྐྱེ་ཡ་དེ་ཡིན་པ་རེད། དད་གུས་སྦྱང་ཡ་ཟེར་ཡ་དེ་བྱས། དེ་བསམ་པས་བསྟེན་ཚུལ་དེ་བྱས། དེ་ནས་སྦྱོར་བས་བསྟེན་ཚུལ་མཉེས་པ་ཟང་ཟིང་འབུལ་བ་ལ་སོགས་པ་དེ་བྱས། མ་དེ་འདྲ་ཅིག་མ་རེད་ད། ད་དངོས་གཞི་ང་རང་ཚོ་སྒོམ་པའི་ཁ་ཐུག་ལ་ཡ་ཨ་ནི་མདུན་ལ་ཡ་བླ་མ་གསལ་བཏབ། ཨ་ནི་འོ་ཅིག་ཐོག་མར་བཤེས་གཉེན་བསྟེན་པའི་ཕན་ཡོན་བསམ། བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་བསམ་པའི་ཐོག་ནས་བཤེས་གཉེན་བསྟེན་པར་ཐག་བཅད། ཨ་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་ནས་ཚུལ་བཞིན་དུ་བསྟེན་པར་ཐག་བཅད། ད་དེ་ནས་མ་ཨ་ནི་བླ་མ་སངས་རྒྱས་སུ་སྒྲུབ་ཡག་དེའི་རིགས་མ་ཡག་པོ་བསམ་བཏང་ནས་ཨ་ནི་ག་སོགས་རེད་པ་གི་སངས་རྒྱས་དངོས་འདྲ་པོ་ལ་ཡང་མཐོང་ཡག་གི་དད་གུས་སྦྱངས། ཨ་ནི་ཅིག་ད་དུང་སྐྱོན་མཐོང་གི་འདུག་བ་བསམ་ནས་དྲན་ཡིན་དུས་ཙང་ནས་ཨ་ནི་རང་གི་སྣང་བ་ལ་ངེས་པ་མེད་པ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་ད་བློ་སྦྱང་ཡག་དེ་ཡིན་པ་རེད། ཁ་སང་ཞུས་པ་ནང་བཞིན་རེད། བཤེས་གཉེན་ལ་སྐྱོན་འདོགས་ཀྱི་བློ་མ་ཡོང་བ་བྱེད་དགོས་འདུག་ན་སངས་རྒྱས་དངོས་སུ་མཐོང་ཟེར་ཡག་དེ་བཤེས་གཉེན་བསྟེན་ཚུལ་གྱི་དམིགས་སྐོར་དེ་གཅིག་པོ་གི་ཐོག་ནས་ཕལ་ཆེར་ཁག་པོ་རེད། ད་ཨུ་ཚུགས་ཞིག་བརྒྱབ་ན་མ་གཏོགས་ད་ཨུ་ཚུགས་ཞིག་བརྒྱབ་པ་ཡིན་ནའི་ད་ག་འདྲ་ཞིག་ཡོད་ན་མི་ཤེས། ཅིག་སྔོན་གྱི་བླ་མ་ཚོས་ནི་གསུང་རྒྱུན་ལ་ཡ་ཅིག་ལོ་པའི་བཅུ་གྲངས་དེ་འདྲ་ནི་དགོངས་པ་བཞེས་པའི་གསུང་ཡག་དེ་འདྲའི་གི་རྣམ་ཐར་ཡོང་གི་འདུག་བ། ཅེས་ད་གང་ལྟར་ག་ཡིན་ན་མིན་ནའི་ཅིག་སྐྱོན་འདོགས་ཀྱི་བློ། དགེ་རྒན་སྤྲེའུ་སྐྱོབ་དཔོན་གྱི་དེ་འདྲའི་གསུང་རྒྱུན་ཡོད་པ་རེད། དེ་ཙང་འོ་ད་སྐྱོན་འདོགས་ཀྱི་བློ་མ་བྱུང་བ་ཞིག་བྱུང་ན་ད་དེ་ནས་ནི་དམིགས་སྐོར་འོག་མ་ནས་མར་བསམ་བཏང་ན་ཟེར་གསུང་ཡག་རེད། དེ་འདྲ་ཡིན་པ་རེད། ཅེས་གང་ལྟར་ཁ་སང་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ལ་ཡང་ཇི་ཙམ་གྱིས་ཕར་ག་ཚོད་རེད་ཕ་གིའི་ངེས་ཤེས་སྐྱེས་དད་པ་ཐོབ་པ་དེའི་ཚོད་ཀྱིས་ཨ་ནི་བླ་མའི་དྲིན་དྲན་ཡག་དང་ཨ་ནི་བླ་མའི་ཡོན་ཏན་མཐོང་ཡག་དང་རྩེ་གཅིག་པའི་དད་པ་སྐྱེ་ཡག་དེ་རང་གི་ངང་གིས་ཡོང་བ་རེད། ད་འདི་གི་བཤེས་གཉེན་བསྟེན་ཚུལ་སྐོར་དེ་ཚར་བྱས། ད་འདི་ནས་མ། ད་ངས་འདི་ཡིན་པ་ར། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ། ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་ད་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་དེ་ལ། སྐྱོང་ཚུལ་མདོར་བསྡུས་བསྟན་པ་ལ་གཉིས། སྐྱོང་ཚུལ་དངོས་དང་དེ་ལ་ལོག་རྟོག་དགག་པའོ། དང་པོ་ལ་གཉིས་ལས་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ལ། ཐུན་གྱི་ངོ་བོ་ཇི་ལྟར་བྱ་བ་ལ། དང་པོ་སྦྱོར་བའི་ཆོས་ནི་དྲུག་སྟེ། བླ་མ་གསེར་གླིང་པའི་རྣམ་ཐར་ཡིན་པས་གནས་ཁང་བྱི་དོར་བྱ་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། ད་སོ་སོ་གང་དུ་ཅིག་ཡོད་ས་དེ་ས་ཆ་གཙང་མ་བཟོ་ཡ་དེ་གལ་ཆེན་པོ་རེད། ཁོར་ཡུག་གི་ཆ་ནས་ཁོ་གནད་འགག་ཆེན་པོ་རེད། འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་གནད་འགག་ཆེན་པོ་རེད། རང་གི་ཡིན་ནའི་ཚོགས་ཞིང་ཡིན་ནའི་སྤྱན་དྲངས་ནས་དེ་ལ་ཡིན་ནའི་ཡན་ལག་བདུན་ལྟ་བུའི་སྒོ་ནས་ཅིག་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ་ཅིག་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས་རང་གང་དུ་ད་སྡོད་སའི་ས་ཆ་དེ་ཁོར་ཡུག་གཙང་མ་བཟོ་ཡ་དེ། ད་ག་ཚོད་རེད་གནད་འགག་ཆེན་པོ་ཆགས། ཨ་ནི་གང་ལྟར་ཅིག་འཕྲོད་བསྟེན་རྐྱང་རྐྱང་གི་ཀུན་སློང་འཁྱེར་བྱས་གཙང་མ་བཟོས་པ་ཡིན་ན་དམིགས་བསལ་ཕན་ཡོན་ཡང་གང་ཡང་ཡོད་མ་རེད། ད་ངས་འདིར་བླ་མ་ཚོགས་ཀྱི་ག་ཚོད་རེད་ད་ཞིང་མཆོག་དམ་པ་ཨ་ནི་ཕར་ད་སྤྱན་དྲངས་ནས་ཨ་ནི་ངས་ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་ཆེད་དུ་ཨ་ནི་ངས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ། དེ་འདྲ་ཞིག་གི་ད་གནས་ཡིན་དུས་ཙང་ནས་དེ་གཙང་མ་ཞིག་དགོས་ཀྱི་རེད་བསམ་ནས་དྲན་པ་ཡིན་ན། ཀུན་སློང་གི་ཁྱད་པར་གྱིས་གལ་ཆེ་བྱས་པ་གཅིག་པ་རེད་དེ། གལ་ཆེ་བྱས་པ་དེ་གི་འབྲས་བུ་བསོད་ནམས་ཆེ་ཆུང་ལ་ད་གནམ་ས་ནང་བཞིན་གྱི་ད་ཁྱད་པར་ཡོང་ཡ་རེད། ད་དེས་མཚོན་པའི་ད་ང་ཚོ་གང་དང་གང་བྱེད་པའི་སྐབས་ལ་ཡིན་ན་ཡང་ཅིག་མཐའ་ཡས་པའི་མ་རྒན་སེམས་ཅན་གྱི་ཐམས་ཅད་ཆེད་དུ་ཡིན་བསམ་པ་འདྲ་བོ། ང་རང་ཚོ་ནམ་རྒྱུན་གཞིས་ཀ་ང་ཚོ་བོད་པའི་ཁ་རྒྱུན་ལ་ཡོད་རེད་པ། མ་རྒན་སེམས་ཅན་ཐམས་ཅད་ང་ཚོ་རྟག་པར་ཟེར་གྱི་རེད་པ། ཟེར་ཡོང་ང་ཡ། བྱས་ཙང་ཀ་ད་ཅིག་མ་རྒན་སེམས་ཅན་ཐམས་ཅད་ཟེར་བསྡད་ཡག་གི་ཚིག་འདི་ཧ་ཅང་རྩ་ཆེན་པོ་རེད། དེ་ཙང་ད་རང་གིས་ཅི་བྱས་པ་དེ་ལྟོ་ཆས་ཅིག་ཟས་པ་ཡིན་ན་ཡང་ངས་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་སྒྲུབ་ཡག་གི་ལུས་རྟེན་འདི་འཚོ་བ་ཅིག་བྱ་གི་ཡིན་བསམ་པ་འདྲ་བོ། རེད་པ། གལ་ཆེ་ཞིག་བྱས་པ་ཡིན་ན་ཡང་ངས་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་སྒྲུབ་པའི་ཨ་ནི་ཐབས་སྦྱོར་བ་ཚོགས་བསགས་སྒྲིབ་སྦྱོང་ད་བྱེད་ཡག་གི་ཨ་ནི་གནས་ཁང་བྱི་དོར་བྱེད་ཀྱི་ཡོད་བསམ་པ་འདྲ་བོ། ད་འདུག་བསམ་བློ་བཏང་ན་ཅི་བྱས་པ་ཅིག་བྱང་ཆུབ་ཀྱི་སེམས་ཀྱི་བི་གའི་ག་ཚོད་རྩིས་ཟིན་པ་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་དགེ་བ་རླབས་ཆེན་པོ་འགྲོ་བསྡད་ཡོང་གི་ཡོད་པ་རེད། ལས་དང་པོ་པའི་སྐབས་ནས་འདུག་གོམས་ནས་ཡོང་དུས་རིམ་པས་རིམ་པས་ཀྱི་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ནས་ཟེར་ཡ་དེ་ནི་ཁོ་ཡོང་ཡག་ཅིག་རེད་འདུག་ག་སངས་རྒྱས་བཅོམ་ལྡན་འདས་འཕྲིན་ལས་ནམ་མཁའ་དང་མཉམ་པ་དེ་འདྲའི་གི་བའི་གཞན་དོན་ འབད་མེད་ལྷུན་གྲུབ་ཡོང་ཡ་ཟེར་མཁན་དེ་སློབ་པ་ལམ་གྱི་གནས་སྐབས་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ནུས་པ་ཡོད་ནུས་པ་མེད་པ་ལས་དང་པོ་པའི་སྐབས་ནས་ཡིན་ནའི་ཕན་སེམས་སྐྱེས་ཕན་སེམས་སྐྱེས། ངས་ཅི་བྱས་པ་དེ་ཡིན་ཏེ་སྒོ་གསུམ་གྱི་ནུས་པ་ཅི་ཡོད་པ་དེ་གཞན་ཕན་ལ་བྱེད་བཏང་གི་ཡིན། གཞན་ཕན་བྱེད་ཀྱི་ཡིན། གཞན་ཕན་བྱེད་ཀྱི་ཡིན་ཟེར་ཡག་གི་བློ་དེ་གོམས་གོམས་གོམས་ནས། བསྐལ་པ་ནས་བསྐལ་པ་ལ་བློ་དེ་གོམས་པའི་འབྲས་བུ་ལ་ཡ་ཨེ་ནི་མཐར་ཐུག་དེ་རང་ཨེ་ནི་གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་དེ་ཡ་དེ་ཁོ་ཡོང་བསྡད་ཡ་ཅིག་ཡིན་པ་རེད། འབྲས་བུ་སངས་རྒྱས་ཀྱི་སའི་གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་དེ་རྒྱུ་མེད་རྐྱེན་མེད་ཅིག་གི་ཐོག་ནས་གློ་བུར་ཡང་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་ནས་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་ལས་དང་པོ་པ་ཉོན་མོངས་ཀྱི་གཞན་དབང་ལ་དཔེ་ཆ་ཚང་ཕྱིན་བསྡད་ཡོད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ད་ཐེག་པ་ཆེན་པོའི་ཆོས་ཅིག་ཨ་མཆོག་ལ་གོ། ཐེག་པ་ཆེན་པོའི་ཆོས་ཅིག་ད་རྒྱུད་ཅིག་ཕྲན་བུ་ཅིག་ང་ཚོ་གོ་བ་རུ་ཆགས་ནས་ཡོད་པའི་སྐབས་ལ་ཡ་ད་ཅི་བྱས་པ་དེ་གཞན་དོན་སྒང་ལ་བསྒྱུར་ཡག་གི་ང་ཚོ་རིག་པ་རུ་བསྒྲིམས་ཤིང་ཨུ་ཚུགས་རུ་བརྒྱབ་ནས་བཅོས་མ་ཚུན་ཆད་ཀྱི་ཐོག་ནས་གསལ་བསྡད་དེ་གལ་ཆེན་པོ་ཡིན་པ་འདྲ། ད་བ་དེ་འདྲ་འདྲ་ཅིག་གིས་གནས་ཁང་བྱི་དོར་བྱས་ལ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། ད་སྐུ་གསུང་ཐུགས་རྟེན་བཀྲམ་ཡག་སྐུ་གསུང་ཐུགས་རྟེན་ཡིན་གཅིག་མིན་གཅིག་ཡོད་དགོས་ཡ་ཟེར་གལ་མ་རེད། ང་རང་ཚོ་ནམ་རྒྱུན་ཁ་ཤས་དུ་བ་དེ་འདྲ་ཡོང་འདུག་དེང་སང་ད་སུད་སི་ལན་དུ་ཅིག་ཨ་མི་རི་ཀ་དུ་བ་ཡ་ང་ཚོ་བོད་པ་གཞིས་ཆགས་བྱེད་མཁན་ཁྱིམ་ཚང་ཏོག་ཙམ་དྲག་ག་ཚོད་གྲས་མཆོད་ཁང་ཡིན་ན་ཅིག་བཟོས། དེང་སང་ལྷ་ས་ལ་ཡོད་རེད་ཟེར་འདུག་བ། ཅིག་འཐུས་ཤོར་བྱས་བྱས་ཨེ་ནི་ཁང་པ་རྒྱག་མཁན་དེ་ཚོའི་གྲས་དང་ཅིག་ལས་བྱེད་པ་དེ་ཚོའི་གྲས་ཁང་པ་རུ་བརྒྱབ་བྱས་ཨེ་ནི་ཁང་པའི་ཁང་མིག་རུ་གཅིག་དེ་ཆོས་བྱེད་སའི་མཆོད་ཁང་ཡིན་ཟེར་བྱས་དེ་འདྲ་བྱེད་དགོས་རེད་ཟེར་འདུག་བ། ཡག་པོ་ད་རེད་བ་ད། ཡག་པོ་ད་རེད་བ། བྱས་བྱས་ད། ཡིན་ནའི་རྗེ་བཙུན་མི་ལ་ང་ཚོའི་མཆོད་པ་བོད་ཀྱི་ད་མཆོད་པའི་ནང་གི་རྒྱལ་པོ་རེད། ཡག་ཤོས་ཀྱི་གྲས་རེད། དེ་ཁོང་གི་སྒྲུབ་ཕུག་ནང་ལོགས་ལ་དེ་འདྲའི་གི་ཁོང་གི་ནི་མཆོད་ཁང་ཡིན་ཟེར་ཡ་གཅིག་དང་། རྗེ་བཙུན་མི་ལའི་ཅིག་གཟིམ་ས་ཡིན་ཟེར་ཡ་རུ་གཅིག་ཨེ་ནི་གསོལ་ཚིགས་མཆོད་ས་ཡིན་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད། སྒྲུབ་ཕུག་ཅིག་ནང་ལོགས་ལ། ད་བྲག་ཕུག་ཅིག་ནང་ལོགས་ལ་ག་གེ་མེད་པ་བྱས་ཏེ་བཞུགས་བསྡད་ཀྱི་ཡོད་རེད་བ། ཨེ་ནི་དེ་ཅིག་ཕྱག་མཆོད་འབུལ་བྱེད་སའི་ཨེ་ནི་སྐུ་གསུང་ཐུགས་དེ་འདྲའི་ག་གེ་ཡོད་མ་རེད། མཆོད་པའི་ཡོ་བྱད་དེ་འདྲའི་ག་གེ་མེད་པ་རེད། ཅིག་མཆོད་པ་པས་ཅིག་པ་ཅིག་ཁ་སོ་རེ་པའི་བརྒྱ་ཚར་སྟོང་ཚར་རེ་དེ་འདྲའི་ག་གེ་མེད་པ་རེད། སྤྲང་པོ་སྤྲང་རྐྱང་བྱས་ནས་བཞུགས་བཞུགས་འདུག་བ། ཆོས་ངོ་མ་དེ་ཁོང་གིས་བྱེད་ཀྱི་འདུག་བ། ནང་བསམ་བློའི་ཐོག་ནས་ད་ཆོས་གནང་གི་ཡོད་རེད་བ། ང་ཚོ་ཚང་མ་ལ་ཆོས་དེ་ཡང་འཇིག་རྟེན་ཆོས་བརྒྱད། ད་ཨ་ནི་ཅིག་མདུན་དེ་ཅིག་བཀྲམ་ཅིག་བཟོས། ཨ་ནི་ཅིག་མཆོད་པའི་ཡོ་བྱད་རུ་ཅིག་ཞེ་པོ་བཟོས། ཕྱེད་ཀ་རྒྱུ་དངོས་པོའི་འདུ་ཤེས་བཞག་ཕྱེད་ཀ་མཆོད་པའི་མཆོད་རྫས་ཀྱི་འདུ་ཤེས་བཞག་ད་དེ་འདྲ་ཞིག་ག་ནས་ཅི་བྱས་པ་དེ་འཇིག་རྟེན་ཆོས་བརྒྱད་ལ་འདྲེས་འདུག་འདུག་བ། འདོན་པ་ཞིག་བཏོན་པ་ཡིན་ནའི་དེ་མི་ཅིག་གོ་རོགས་བྱས་ན་བསམ་པའི་བཟོ་རོ། ཅིག་མིས་ཤེས་ན་བསམ་པའི་བཟོ་རོ། དཔེར་ན་ཞོགས་ཀས་སྔ་པོ་ཞིག་ལངས་པ་ཡིན་ནའི་ང་ཞོགས་ཀས་སྔ་པོ་ལངས་ཀྱི་ཡོད་པ་དེ་མི་ཞིག་ཤེས་ན་བསམ་པའི་བཟོ་རོ་དྲན་གྱི་འདུག་བ། སེམས་ནང་ལོགས་ལ་ཡ། ཐམས་ཅད་ཅིག་དེ་ཞིག་འདྲེས་ཡོང་གི་རེད་བ། བྱས་ཙང་ང་ཚོའི་ཆོས་དེ་གཟབ་གཟབ་མ་བྱས་ན། ཆོས་བྱེད་རྒྱུ་ཡོད་ཞེ་དྲག་ཡོང་གི་ཡོད་མ་རེད། ཆོས་དྲན་གྱི་ཡོད་མ་རེད། ཆོས་ཞིག་བྱས་པ་ཁོ་ཡ་འཇིག་རྟེན་ཆོས་བརྒྱད་ཁོ་ནའི་གཞན་དབང་ལ་ད་འགྲོ་བསྡད་མཁན་ཅིག་ཡོང་གི་འདུག་བ། ང་ཚོས་གཟབ་གཟབ་མ་བྱས་ན་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་ཡ་དེ་ཨ་ནི་འུ་ཐུག་བྱུང་ན་བཙོང་གི་བཙོང་གི་བྱས། ཨ་ནི་སྐུ་དེ་གོང་ག་ཚད་རག་འདུག་ག་སྐུ་དེ་ཕྱི་རྒྱལ་མི་ཅིག་ལ་བཙོངས་པ་ཡིན་ན་ག་ཚད་རག་འདུག་ག་ངས་མགོ་ག་ཚད་རྡུང་ཐུབ་འདུག་ག་དེང་སང་དེ་འདྲ་འདུག་ག་བལ་ཡུལ་དུ་བ་ནས་བཟོས་མིན་འགྲོ། སྐུ་གསར་པ་དེ་འདྲའི་ཨ་ནི་ཐུ་བྲག་ཁོག་བསྡད་པ་ཅིག་གཡག་ཁོག་བསྡད་པ་དེ་འདྲ་བཟོས་བྱས། ཨ་མ་ད་ག་ཤོག་ད་དཔེ་ཐབས་སྐྱོ་པོ་རེད། ས་དེ་འདྲ་ཡིན་དུས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་གསུང་ཡག་ད་དེ་རང་ལ་ཡོད་ན་ཨ་ནི་སྐུ་གསུང་ཐུགས་རྟེན་ཅིག་སོ་སོ་དད་པ་སྐྱེ་སའི་ཡུལ་ཨ་དེ་འདྲ་ལ་ཡང་གོ་ཡོད་ན་ཡག་པོ་རེད། ཡིན་གཅིག་མིན་གཅིག་དེ་མེད་ན་ཆོས་བྱེད་མ་ཤེས་པ་བཟོ་ཅིག་རྩ་བ་ཉིད་ནས་མ་རེད། ད་སྐུ་གསུང་ཐུགས་བཀྲམ་ཡོང་དུས་ཙང་ནས་འདི་གསེར་སྐུ་རེད་ཟེར་ནས་བཏགས་ཏེ་ཡར་བཞག་འདི་འཇིམ་སྐུ་རེད་ཆོས་སྐད་མི་འདུག་ཟེར་ནས་ཟུར་དུ་བཞག་བཟོ་འདྲ་མ་བྱེད་པ་བྱས། ཤེས་སོང་ང་། སྐུ་ཁོ་ར་སྟོན་པ་ཐུབ་པའི་དབང་པོའི་སྐུ་ཡིན་ན་འོ་ད་གཙུག་གི་རྒྱན་ལ་བཞག་རྒྱུ་རེད། སྟག་ལྤགས་ཀྱིས་བཟོས་པ་ཡིན་ནའི་འདྲ། འོ་ད་གང་ལྟར་ཅིག་ག་རེ་ཡིན་ནའི་མིན་ནའི་ད་ཐུབ་དབང་སྐུ་ཡིན་པ་ཡིན་ཙང་ཁོ་གཙུག་ཏུ་བཞག་རྒྱུ་རེད། ད་དེ་ནས་མར་བྱས་ནས་ཨ་ནི་ཅིག་ཡི་དམ་ཅིག་ཨ་ནི་མཁའ་འགྲོ་ཆོས་སྲུང་ཅིག་དེ་ཚོ་བྱས་ཨ་ནི་ཁོ་ར་གོ་རིམ་མ་འཆོལ་བ་བྱས་ནས་མར་བཞག་དགོས་ཡ་གལ་ཆེན་པོ་འདུག་ག་ཅིག་བཙན་ཡིན་ཟེར་ཡ་རོ་རྒྱལ་པོ་ཡིན་ཟེར་ཡ་རོ་དེ་འདྲའི་གལ་སྲིད་ཡོད་རེད་ཡོད་ན་ཁྲེལ་གཞུང་དུ་བ་བཞག་རྒྱུ་རེད་མ་གཏོགས་གྲལ་མགོ་དུ་བ་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད་ད། ཤེས་སོང་ང་། ཅིག་བཙན་གྱི་པར་རབ་དེ་འདྲའི་ཅིག་རྒྱལ་པོའི་པར་རབ་དེ་འདྲ་ཡོད་ན་དེ་ཁྲེལ་གཞུང་ལ་བཞག་རྒྱུ་རེད་མ་གཏོགས་གྲལ་མགོ་རྩ་བ་ནས་བཞག་རྒྱུ།